ཐུང་གཟིགས་མཁན་ཚང་མ་ལ་དེ་རིང་རྒྱ་གར་གྱི་དམངས་གཙོ་དུས་ཆེན་26་ཇན་ཝ་རི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད་རྒྱ་གར་གྱི་དམངས་གཙོ་དེ་དཔེ་དེར་ད་ཡག་པོ་ཞེ་པོ་ཅིག་ག་ལ་ན། ད་ང་གཅིག་དང་ཞེ་པོ་ཅིག་ཆབ་སྲིད་མཁས་པ་དང་དེ་འདྲའི་ད་ག་མ་རེད། ད་ཡིན་ན་རྒྱ་གར་ནང་ལ་སྐྱེས། རྒྱ་གར་ནང་ལ་འཚར་ལོངས་བྱུང་ཡོད་དུས་ར། རྒྱ་གར་གྱི་དམངས་གཙོ་དེ་ཆེ་ཤོས་བྱས། མི་འབོར་མང་ཤོས་བྱས། འདི་ནང་ལ་ཅིག་མ་འདྲ་བ་མ་མཐུན་པ་མང་པོ་ཞེ་པོ་ཡོད་པ་བྱས། ཡིན་ན་ཡང་ཚང་མ་མཉམ་དུ་མཐུན་ལམ་སྒང་ལ་གནས་ཐུབ་ཀྱི་ཡོད་པ་ཞིག་རེད་དོ། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་རང་ང་མེང་ལོར་ལ་འགྲོ་ཡིན། ས་ཆ་གཅིག་ནས་ཕར་ཕར་བར་ལ་ལྷ་ཁང་མ་འདྲ་བ་མ་འདྲ་འདུག་ཁ་ཆེའི་ལྷ་ཁང་འདུག་ཡེ་ཤུ་ལྷ་ཁང་འདུག་ཧིན་དུ་ལྷ་ཁང་འདུག་ཡིན་ན་ཡང་ཚང་མ་མི་ཚང་མ་མཉམ་དུ་མཐུན་ལམ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད་བ། ཉེ་ཆར་རང་ང་ཕར་བེ་ལ་ཀུ་པི་ཞིག་འགྲོ་ཡིན་པ། ཨ་ནི་ད་བེ་ལ་ཀུ་པི་གི་ད་ལྟ་དེ་མཱི་སོར་ཊུ་ཀུ་ཤ་ན་གར་ལ་འོ་རེ་མ་རི་གི་རི་ལམ་ཁ་བྱེད་རོགས། ད་དེ་ལམ་ཁ་དེ་ཞེ་པོ་ཡར་རྒྱས་བཏང་འདུག་ཨེག་སི་པི་རེ་སི་ཝེ་ལ་ནི་བཟོས་ཡིན་ས་རེད། ཕལ་ཆེར་ཕལ་ཆེར། ད་ལྟ་ང་ཚོ་མཱི་སོར་ཊུ་སྦེང་ལོར་ཨེག་སི་པི་རེ་སི་ཝེ་ལ་ནི་ལམ་ཁ་བཟོས་ཡོད་ནང་བཞིན། ད་བེ་ལ་ཀུ་པི་གི་གཞིས་ཆགས་དམིགས་བསལ་ཨེ་ཀ་ལ་ཡ་ད་དེ་ཚོ་ལམ་ཁ་ཟུར་ལ་ཁང་པ་ཁེངས་རྒྱུ་དེ་གི་ཚང་མ་གཏོར་བྱས་ཤག་ད་དེ་གམ་ཞིག་གི་རྒྱ་གར་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད་བ། རྒྱ་གར་ས་ཆ་ག་པར་འགྲོ་ན་མཐོང་གི་འདུག་ལོ་གཞོན་གཞོན་མང་པོ་ཞེ་པོ་ཅིག་བྱས། འདི་རྒྱ་གར་གྱི་ཁྲོམ་མར་ཀེ་ཊི་དེ་ནང་བཞིན་ཆེན་པོ་ཞེ་པོ་ཅིག་འདུག་རྒྱ་གར་ལུང་པ་དེ་སྔོན་མ་ལས་ད་ག་ལ་མ་འོངས་པ་ད་དུང་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་ལུང་པ་སྟོབས་ཤུགས་ཆེན་པོ་ཆགས་ཡས་ཀྱི་ལུང་པ་ཆགས་ཀྱི་འདུག་ལབ་ནས་ཞུ་ཡས་ཡིན། ང་ཚོ་མི་དཀྱུས་མ་ལ་ད་26་ཇན་ཝ་རི་གི་ད་ག་ལ་ཡག་ཤོས་དེ་ར་གུང་སེང་རག་གི་འདུག་གུང་སེང་། དཔེར་ན་ཆ་བཞག་ན་ང་ཚོ་སྔོན་མ་སློབ་གྲྭ་ཡིན་ན་སློབ་གྲྭ་གུང་སེང་རག་གི་རེད་བ། མཐོ་སློབ་ཡིན་ན་མཐོ་སློབ་བྱས། ལས་ཀ་བྱེད་ས་ནས་ལས་ཀ་བྱེད་ས་ནས་གུང་སེང་རག་འགྲོ་ཡ་རེད་བ། ང་རང་ཨ་མ་གིས་ལབ་མྱོང་རེད་བ། སྔོན་མ་ངའི་ཨ་མ་བོད་ནས་ཚུར་རྒྱ་གར་ལ་སླེབས་དུས། བཙན་བྱོལ་སྐྱབས་བཅོལ་ལ་སླེབས་དུས་དང་པོ་དེ་ལ་རེད་བ། ཨ་ནི་ཀུ་ལུ་ལ་ཡ་དེ་བ་ལམ་ཁ་ལ་ག་ལ་བ་ད་ཀུ་ལི་འདྲ་བོ་ལས་ཀ་བྱེད་དུ་བ། ས་དང་རྡོ་ག་ལ་བར་ད་ཤུགས་ལས་ཀྱི་ལས་ཀ་ཡིན་ཏེ། འདི་སྐབས་སུ་ལ་ཉི་མ་གཉིས་རང་ཞིག་ལོ་གཅིག་ལ་ཉི་མ་གཉིས་རང་གཉིས་གུང་སེང་སྤྲད་ཀྱི་རེད་འདུག་འདི་15་ཨོ་གསྟ་ད་སྤྱི་ཟླ་དང་པོ་གི་26་ཇན་ཝ་རི་ལ་ནི་གུང་སེང་སྤྲད་ཀྱི་རེད་འདུག་ད་འདི་ལ་སྡོད་དུས་26་ཇན་ཝ་རི་ལ་ནི་ལོ་ག་ལ་བ་ད་ཉིན་མོ་དེ་གམ་གལ་ཆེན་པོ་ཡིན་མ་སྟོན་གྱི་རེད་བ། ཨ་ནི་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། Happy Republic Day to all Indian brothers and sisters. ངའི་བརྗོད་གཞི་གཉིས་པ་དེ་ད་ང་ཚོ་སྤྱིར་བཏང་ལོ་གསར་ཉེ་བོ་སླེབས་འགྲོ་གི་རེད། འདི་ནང་བཞིན་ད་ལྟ་སྔོན་འགྲོ་རྒྱལ་ཡོངས་དང་སྤྱི་འཐུས་ཀྱི་འོས་ཤོག་སླེབས་འགྲོ་གི་རེད་བ། སྤྱི་ཟླ་གཉིས་པ་ཏ་རིག་1་རེད་དོ། སྤྱི་ཟླ་གཉིས་པ་ཏ་རིག་1་ལབ་ན། ད་ང་ཚོ་ཚང་མ་ར་བདུན་ཕྲག་གཅིག་ཡང་ཡོད་མ་རེད། ད་སྲིད་སྐྱོང་དང་སྤྱི་འཐུས་དེ་ཡང་གལ་ཆེན་པོ་ཡིན་དུས། ང་རང་ཚོ་མི་མང་ཚོ་ངོས་ནས་ཞིབ་ཚགས་པོ་བྱས་ནས་དཔྱད་ཞིབ་བྱས་བརྟག་དཔྱད་བྱས་རེད་བ། སོ་སོ་གི་འོས་མི་སུ་ལ་བླུག་གི་ཡིན་པས། སུ་ལ་བླུག་ན་ནི་བོད་སྤྱི་པ་ལ་ཕན་ཐོགས་ས་རེད་ལབ་ནས་རེད་བ། ཡིན་དུས་ཡིན་དུས་ན་ང་རང་གིས་སོ་སོ་ད་བརྙན་ཐུང་ཅིག་བཟོ་གི་ཡོད་དུས་སོ་སོ་གི་འགན་ཅིག་འཁྱེར་ནས་རེད་བ། ང་རང་ངོས་ནས་ད་ཉི་མ་གཉིས་གསུམ་ཞིག་བརྙན་ཐུང་ཅིག་གཞན་པ་ལ་མང་པོ་ལྟ་ཡིན་རེད་བ། ཅིག་གི་ག་ལ་བ་ད་སྤྱི་འཐུས་ཀྱི་འོས་མི་སུ་སུ་འདུག་ལབ་ནས་རེད་བ། ད་སྲིད་སྐྱོང་གི་འོས་མི་ད་སུ་ཡོད་མེད་ཧ་གོ་གོ་བ་རེད་བ། ཡིན་དུས་ཡིན་དུས་ནས་དམིགས་བསལ་ཁ་སང་ངེད་ཀྱི་དབུས་གཙང་སྤྱི་འཐུས་ང་རང་ངོས་ནས་སུ་ལ་རྒྱབ་སྐྱོར་བྱེད་ཐུབ་ས་རེད་ལབ་ནས། སུ་ལ་རྒྱབ་སྐྱོར་བྱེད་ན་ཡག་པོ་ཡོང་ས་རེད་ལབ་ནས་རེད་བ། འདི་འདྲ་ཅིག་བཟོས་ཡོད། དེ་རིང་དམིགས་བསལ་མདོ་སྟོད་མདོ་སྨད་འདི་ག་ལ། དེ་ནང་བཞིན་ཕྱི་རྒྱལ་ཁག་གི་སྤྱི་འཐུས་ཁག་ང་རང་ངོས་ནས་སུ་ལ་ཡག་པོ་མཐོང་གི་འདུག་ལབ་ནས་རེད་བ། འདི་མ་ཡིན་པ་ངེད་ཀྱིས་སུ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཡིན་དེ་ཁག་པོ་ཞིག་ལབ་དགོས་མ་རེད་ལབ་ཡིན། མདོ་སྟོད་སྤྱི་འཐུས་ཀྱི་ད་ལྟ་དེ་ཝའོ་བསྟན་འཛིན་ལབ་ནས་ཤིམ་ལ་ནས་རེད་བ། ད་སྤྱིར་བཏང་ད་ང་ཚོ་བོད་མི་ཚོ་ཝའོ་བསྟན་འཛིན་ག་ལ་ཧ་མ་གོ་ཡོད་ཡོད་མ་བསམ་གྱི་འདུག་ད་ཡིན་ན་ཡང་དོ་སྣང་བྱེད་མཁན་ཅིག་གི་རེད། ཧ་མ་གོ་དེ་ཡོང་སྲིད་ཀྱི་རེད་བ། ང་རང་ལ་ཆ་བཞག་ན་སྔོན་མ་སློབ་གྲྭ་གི་མདུན་ལམ་སློབ་སྟོན་པ་བྱས་ཡོད་དུས། ད་ཕྲུ་གུ་ཚོ་ལ་ཅིག་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་བྱེད་མཁན་ཡིན་དུས་ཀྱི་སྒང་ལ་ལོ་རྒྱུས་སྟོན་དགོས་ཡོད་དུས། ངས་ཝའོ་བསྟན་འཛིན་དེ་དམིགས་བསལ་དཔེ་ཡག་པོ་ཞེ་པོ་ཅིག་སྟོན་ཡག་སྒང་ལ་ཆགས་ཀྱི་འདུག་ཨེ་འདྲ་ཡིན་དུས། སློབ་ཕྲུག་མང་པོ་ཅིག་ག་ལ་ཨེ་འདྲ། ཁོ་རང་གི་ལོ་རྒྱུས་དེ་བཏོན་མྱོང་། དེ་ནས་ཡ་མཚན་པ་ཅིག་ལ་ཡང་ང་རང་ཚོ་ལས་བྱེད་ནང་ལོགས་ལ་ཡང་ཁ་ཤས་ཧ་གོ་ལ་མ་གོ་ལ་བྱེད་མཁན་དེ་འདུག་ར། ཨིན་དེ་དེ་མི་དཀྱུས་མ་ནང་ལ་དེ་འདྲས་ཧ་གོ་མཁན་དང་མ་གོ་མཁན་གཉིས་ཀ་འོང་སྲིད་ར། འོ་བསྟན་འཛིན་དུ་ཆ་བཞག་ན་ད་ལོ་རྒྱུས་ད་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་ཡ་ཡོད་ར། ད་ཡིན་ན་ཁོ་རང་གི་དམིགས་བསལ་གྱི་བྱས་རྗེས་ལས་ཀ་ཁ་ཤས་ཤིག་ག་ལ་ད་ངེད་ཀྱི་བརྙན་ཐུང་གཞན་པ་ནང་མཐོང་དང་གོ་རྒྱུ་འདྲ་ག་ལ་བཤད་ན་ར། ད་དམིགས་བསལ་ཁོ་རང་ཨར་ཀི་ཊེག་ཅར་ཅིག་རེད་དོ། ག་ལ་ད་ཁང་པ་གསར་སྐྲུན་བྱེད་མཁན་འདྲ་བྱས་ར། འདི་ནང་བཞིན་ཁོ་རང་གི་ལ་བསྟན་འཛིན་ཧོ་སི་པི་ཊལ་ལ་འདུག་བསྟན་འཛིན་ཨའི་ལ་ནི་མིག་དང་དེ་འདྲས་ཀྱི་སྨན་ཁང་ཁོ་རང་ཡོད་ས་རེད། ཤིམ་ལ་ལ། དེ་ནང་བཞིན་ལྡི་ལི་ལ་ཟ་ཁང་འདྲ་ཡོད་ས་རེད། ཨ་ནི་ཁོ་རང་ངས་དེ་འདྲས་བོད་པ་སྤྱི་ཚོགས་ནང་ལ་ར། ག་ལ་ད་མིང་གཞན་པ་ཞིག་ངས་ལྟ་ན་ར། བོད་པ་གི་ཨམ་བྷ་ནི་ལབ་ན་འགྲིག་ས་རེད། ད་ང་རང་གི་མིང་གསར་པ་བྲིས་ན་ར་ད་ར། ཁོ་རང་དང་ངས་རྒྱ་གར་གྱི་ཨམ་བྷ་ནི་ལབ་ནས་གཉིས་མཉམ་དུ་འགྲན་བསྡུར་གཅིག་པ་བྱས་ན་ཡང་འགྲིག་ས་རེད་བསམ་གྱི་འདུག་འོ་ན་ཁོ་རང་དེ་འདྲའི་མི་འཇོན་པོ་ར། ད་ཁོ་རང་གི་ལོ་རྒྱུས་ལྟ་ན་ར། ཁོ་རང་གི་སློབ་སྦྱོང་ཞེ་པོ་ཅིག་ཨིན་ཇི་ནི་ཡ་རིང་དང་ཨར་ཀི་ཊེག་ཅར་དེ་འདྲ་བྱེད་མི་འདུག་དེ་ཡིན་ན་ཡང་ཁོ་རང་གི་ལས་ཀ་དེ་ཨར་ཀི་ཊེག་ཅར་གྱི་ལས་ཀ་བྱེད་ཐུབ་འདུག་ཨེ་འདྲ་ཡིན་དུས་ང་ཚོ་ལོ་གཞོན་གཞོན་སུ་ཡིན་ན་ར་ཡིན་གཅིག་མིན་གཅིག་སློབ་སྦྱོང་ཞེ་པོ་ཚད་མཐོ་པོ་ཐོན་དགོས་ཡ་གི་འདྲ་ག་མི་འདུག་སློབ་སྦྱོང་སོ་སོ་དེ་རང་གཅིག་པུ་ཞིག་ག་ལ་མེད་ན་ཡང་ལས་ཀ་དེ་ག་ལ་སོ་སོ་ཞེ་པོ་སྦྱང་དཀའ་ལས་རྒྱག་བྱས་ན་ལས་ཀ་དེ་ག་ལ་སློབ་སྦྱོང་ཐོན་མཁན་ལྷག་ལ་ལས་ཀ་བྱེད་ཐུབ་འདུག་ད་དཔེར་ན་བཞག་ན་བསྟན་འཛིན་ཧོ་སི་པི་ཊལ་ལ་ཡོད་རོགས་ཆ་བཞག་ན་ར། ཁོ་རང་དྲང་པོ་བཤད་ན་ཌོག་ཊར་ཨེམ་ཆི་ཚད་ལྡན་ཞིག་ཐོན་རྒྱུ་མ་རེད་དོ། ཡིན་ན་ཡང་ཁོ་རང་གི་སྨན་ཁང་ཡག་པོ་ཞེ་པོ་ཅིག་ད་དཔེ་ད་ཁོ་རང་ཤིམ་ལ་ནང་ལ་སྐད་གྲགས་ཡོད་རྒྱུ་གི་འདྲ་གི་སྨན་ཁང་རེད་དོ། ཨ་ནི་དེ་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཞུ་ཤིམ་ལ་དེ་བ་ལ་ཅིག་ས་གནས་གྲོས་ཚོགས་རེད། རང་བཙན་ཚོགས་ཆུང་རེད། དེ་འདྲའི་ལོ་མང་པོ་ཞེ་པོ་ཅིག་ལ་ལས་ཀ་བྱས་ཡོད་ས་རེད། ཨ་ནི་ཁོ་རང་གིས་ད་ལྟ་ཨར་ཀི་ཊེག་ཅར་གྱི་ལས་ཀ་བྱེད་རྒྱུ་ནང་ལོགས་ལ་ད་ལྟ་ཨ་ནི་ཁོ་རང་གི་ལོ་རྒྱུས་སྐད་ཆ་བཤད་རྒྱུ་ནང་ནས་མཐོང་སོང་ར། སོ་ནི་ཡ་གྷན་དྷི་གི་འདྲའི་ནང་མི་འདྲ་གི་ནང་ཁང་པ་སྡོད་ས་འདྲ་བཟོས་ཡིན་ལབ་དོ། ཨ་ནི་ཤིམ་ལ་ནང་ལོགས་ལ་ཕའིབ་སི་ཊར་དང་སློབ་གྲྭ་དང་ཀོ་ལེཇ་དང་དེ་འདྲ་མང་པོ་ཞིག་བཟོས་ཡིན་ལབ་དོ། དེ་འདྲའི་ང་ཚོ་བོད་པ་ཞིག་གིས་དེ་འདྲ་བྱེད་ཐུབ་པ་ཙམ་ཁོ་རང་ཧང་སང་ཡ་རོ། འོ་ན་འོ་ར་ནི་དེ་གཅིག་པུ་མ་རེད། ད་ཉིན་དེ་བ་ང་རང་ཁོ་རང་གི་བཅར་འདྲི་ཨིན་ཊར་བིའུ་ཞིག་ཡོད་འདི་ལྟ་ཡིན། འོ་ན་འོ་ར་ང་ཚོ་ལོ་གཞོན་ཤོས་ལ་མིག་དཔེ་ལ་འོ་ར་སེམས་ཤུགས་འཕར་ཡ་ཞེ་པོ་ཞིག་འདུག་ར། དམིགས་བསལ་ཁོ་རང་གི་ནང་ལ་ཇིམ་བཙུགས་ཡོད་ལབ་ཡ་དང་ཁོ་རང་ཉི་མ་རྟག་པར་ཇིམ་རྩེ་གི་ཡོད་ལབ་ཡ་འདྲ་བོ་དང་ར། ཨ་ནི་དེ་ནང་བཞིན་ཅིག་བློ་ཁོག་ཆེན་པོ་ལབ་དགོས་རེད། ར་སྐད་ཆ་དེ་གའི་ཁར་ཁ་ཐུག་ཡག་པོ་ཞེ་པོ་བཤད་མཁན་རོ་ཞིག་མཐོང་སོང་ར། ད་ང་རོ་ཞིག་དབུས་གཙང་ཆོས་བརྒྱུད་ནང་བླུག་མཁན་ར། ད་ང་རོ་གལ་སྲིད་མདོ་སྟོད་ཆོས་བརྒྱུད་ནང་བླུག་ཡོད་ན་ང་ཏན་ཏན་ལ་ད་ཨོ་བསྟན་འཛིན་ལ་རྒྱབ་སྐྱོར་བྱེད་ས་རེད་ལབ་ཡིན། སྐབས་དུ་མདོ་སྨད་སྒང་ལ་འགྲོ་བཞག་ར། ང་ཞེ་པོ་ཞིག་མདོ་སྨད་ནང་ལ་ཁ་སང་VOD་ནང་ལ་ལབ་ཡ་ལབ་ཀྱི་འདུག་ར། དབུས་གཙང་ཆོས་བརྒྱུད་དང་བསྡུར་ན་མདོ་སྨད་ཆོས་བརྒྱུད་ནང་ལ་དབུས་གཙང་ག་ལ་ད་སྤྱི་འཐུས་གསར་པ་བཞག་མཁན་ཉུང་བ་འདུག་ལབ་ན་ལབ་ཀྱི་འདུག་ར། ཨ་ནི་ད་ཡང་ངེད་ཀྱིས་ད་ལྟ་སྤྱི་འཐུས་གསར་པ་བཞག་མཁན་ཚོ་གི་མིང་ལབ་ཀྱི་ཡོད་དུས་ར། ངེད་ཀྱིས་ཡང་ཅིག་ཁོང་ཚོ་ལ་ང་ཞེ་པོ་ཅིག་དཔེ་ལེགས་འཁྲབ་པ་དང་། ཡང་ང་ལ་ཅིག་ཞེ་པོ་ཅིག་གནོན་ཤུགས་སྤྲད་ནས་ལབ་རོགས་བྱེད་ལབ་པ་འདྲ་བོ་དང་ང་ལ་ཅིག་ཁེ་ཕན་འདྲ་ཡོད་རྩ་བ་ཉིད་ནས་མེད་ར། ང་རང་ངོས་ནས་ཅིག་བོད་པ་ཅིག་ཡིན་པ་ཙམ་ནས་བོད་པ་ནང་ལ་སྤྱི་འཐུས་ཡར་ལངས་མཁན་ཡག་པོ་ང་རང་མཐོང་རྒྱུ་དེ་ག་ལ་ངས་ང་རང་ངོས་ནས་ཡག་པོ་མཐོང་གི་འདུག་ལབ་ཀྱི་ཡོད་ར། མདོ་སྨད་སྤྱི་འཐུས་ཨ་མདོ་ནང་ལ་བཞག་མཁན་ར་ད་ལྷ་རོང་ལ་ཡ་འགྲོ་ད། ལྷ་རོང་ལ་ན་ད་ཅིག་བོད་པ་སྤྱི་ཚོགས་ནང་ལ་ཧ་མ་གོ་མཁན་ཡོད་ཀྱི་མ་རེད་ར། ཁོ་རང་གི་ལོ་རྒྱུས་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་ནང་ལ་མང་པོ་ཡོད་རེད་བ། ཅིག་མ་སུ་རི་བོད་ཁྱིམ་ནས་སློབ་གྲྭ་ཐོན་རྒྱུ་བྱས། ཨ་ནི་རྗེས་ནས་མའི་སོར་JSS་ནས་ལོ་མཐོ་སློབ་བར་ལ་སློབ་སྦྱོང་ཐོན་རྒྱུ་བྱས། འདི་ནང་བཞིན་སྤྱི་ཚོགས་ནང་ལ་འདྲ་ཅིག་ལས་ཀ་མ་འདྲ་བ་མ་འདྲ་མང་པོ་བྱེད་དགོས་ཀྱི་ཡོད་པ་བྱས། ད་ལྟ་ཉེ་ཆར་རང་ཁོ་རང་ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལྷོ་ཕྱོགས་ཀྱི་གསར་འགོད་པ་རེད་དོ། ནས་ལོ་གཞོན་གཞོན་ཞིག་ལ་ཨེ་འདྲ་སྤྱི་འཐུས་ཀྱི་ཅིག་ག་ལ་བ་ད་རྐུབ་བཀྱག་ར་གལ་སྲིད་སྤྲད་པ་ཡིན་ན་ཏན་ཏན་ལྟ་ཡ་རེད་བསམ་གྱི་འདུག་ནང་གོ་སྐབས་དེ་སུ་ཡིན་ན་སྤྲད་ཆོག་ར། གོ་སྐབས་དེ་སོ་སོ་ངོས་ནས་ཡག་པོ་བྱེད་ཀྱི་འདུག་མི་འདུག་ཁོ་ལོ་ལྔ་ལྔ་ནང་ཅིག་འོས་ཤོག་གོན་གོན་སླེབས་ཀྱི་ཡོད་དུས་ཡང་གོ་ནས་བསམ་བློ་བཏང་ཡ་རེད་བསམ་གྱི་འདུག་ དེ་ནང་བཞིན་ལྷ་མོ་སྐྱབས་ལབ་ན། ལྷ་མོ་སྐྱབས་ལབ་ན་ར། ཨ་ནི་ལྷ་མོ་སྐྱབས་འདྲ་བོ་ཆ་བཞག་ན་ང་རང་ངོས་ནས་ག་རེ་ཧ་གོ་ཡོད་ལབ་ན། ཁོ་རང་ང་ཚོ་སྔོན་མ་བོད་ཁྱིམ་གྱི་བེ་ལ་ཀུ་པེ་བོད་ཁྱིམ་གྱི་འཛིན་གྲྭ་11་12་བེ་ལ་ཀུ་པེ་བོད་ཁྱིམ་ནས་སློབ་སྦྱོང་གནང་རེད། ཁོ་རང་ད་ག་ལབ་དགོས་རེད། ད་ཅིག་ག་ལབ་དགོས་རེད། སྤྱི་ཚོགས་ཀྱི་སྤྱི་པའི་གི་ལས་ཀ་འདྲ་བོ་ལབ་དགོས་རེད། དེ་འདྲ་ནང་ལ་འཛུལ་ཞུགས་བྱེད་མཁན་ཅིག་ཡོད་རེད། ད་ཅིག་ད་ང་ཚོ་མང་པོ་ཞེ་པོ་དེ་ཤེས་པ་ཉུང་བ་དང་ཅིག་ཞེ་པོ་དྲན་པ་གསོ་ཡ་དེ་དེ་འདྲའི་ད་ག་མི་འདུག་ད་ཡིན་ན་ཡང་ཁོ་རང་འཛིན་གྲྭ་12་ཐོན་བྱས། ཨ་ནི་ཕལ་ཆེར་སྦེང་ལོར་ནས་མཐོ་སློབ་སློབ་སྦྱོང་གནང་འདུག་དམིགས་བསལ་Forensic Science ལབ་ནས་ར། འདི་བྱས་ནས་མཱ་སི་ཊར་དེ་ཀེ་ར་ལ་ནས་གནང་འདུག་ཨ་ནི་ད་ལྟ་སྦེང་ལོར་གྱི་མཐོ་སློབ་ཅིག་ལ་ཁོ་རང་Forensic Science གི་ལེག་ཅོ་རར་དགེ་རྒན་རེད་འདུག་ང་ཚོ་བོད་ནས་སྤུ་གུ་ཞིག་རྒྱ་གར་ལ་སླེབས་པ་བྱས། རྒྱ་གར་ནང་ལ་སློབ་སྦྱོང་བྱས་བྱས། རྒྱ་གར་ནང་ལ་སློབ་སྦྱོང་མཐོ་སློབ་ཚང་མ་ཐོན། ཨ་ནི་དེ་ནས་རྒྱ་གར་གྱི་མཐོ་སློབ་ཅིག་ནང་ལས་ཀ་བྱེད་པ་ཡིན་ན་དེ་ཡག་པོ་ཞེ་པོ་ཅིག་རེད་བ། ང་ཚོ་བོད་པ་མི་གི་རེད་བ། འཇོན་ཐང་རེད། ག་རེ་ཡིན་ན་རེད་བ། ཨ་ནི་ལོ་གཞོན་གཞོན་ཞིག་སྤྱི་འཐུས་ལ་བཞེངས་ཀྱི་ལབ་ན་ཏན་ཏན་རེད་བ། ད་མི་མང་ཚོ་རྒྱབ་སྐྱོར་གནང་མ་གནང་དེ་མི་མང་ཚོ་འདོད་པ་རེད་བ། ད་ང་རང་ངོས་ནས་ཏན་ཏན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་North America དང་South America སྤྱི་འཐུས་ལ་འགྲོ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་དེ་ཡིན་འགྲོ་ཞེ་པོ་ཞེ་པོ་འབྲེལ་བ་དེ་ཡོད་མ་རེད། ད་ཡིན་ན་ཡང་བོད་པ་ཞིག་གི་སྤྱི་འཐུས་ཡིན་དུས་ང་རང་དངོས་སུ་འོས་བླུག་གི་མེད་ན་ཡང་འོས་བླུག་མཁན་ཚོ་ལ་ར་སོ་སོ་གི་སྤྱི་འཐུས་ག་རེ་གདམ་གྱི་ཡོད་མེད་ལབ་ནས་ག་ལ་མི་སྣ་ང་རང་ག་རེ་ངོ་ཤེས་པ་ལབ་ར་ཧ་གོ་བ་དེ་སྐད་ཆ་དེ་ཞིག་ལབ་སྙིང་བྲོ་སོང་ར། དམིགས་བསལ་ད་དང་པོ་དེ་ལ་ད་ང་ཐོ་ག་རེ་བྲིས་པ་ནང་བཞིན་མར་ཀློག་བཞག་གི་འདུག་ར། སྐལ་བཟང་ཕུན་ཚོགས། ག་རེ། སྒོ་དྲུག་པ། ད་སྐལ་བཟང་ཕུན་ཚོགས་འདྲ་བོ་ཆ་བཞག་ན། ཨ་ནི་སྔོན་མ་གཞོན་ནུ་གི་ཚོགས་གཙོ་ར། ཨ་ནི་ང་རང་དམིགས་བསལ་མཐོ་སློབ་འགྲོ་བ་རེད། དམིགས་བསལ་འཛིན་གྲྭ་12་སྐབས་སུ་རེད། གཞོན་ནུ་ཚོགས་གཙོ་ཅིག་རེད་ར། ཨ་ནི་མཐོ་སློབ་ཀྱི་སློབ་ཕྲུག་ལོ་གཞོན་པ་ཞིག་ཡིན་དུས་ར། དངོས་གནས་ཁོ་རང་གི་སྐད་ཆ་བཤད་སྟངས་རེད། དེ་འདྲས་དངོས་གནས་ཁོ་རང་དཔེ་ག་ལབ་ད་གཏིང་ཟབ་པོ་ཡོད་རྒྱུ་ཅིག་རེད་བ། ཨ་ནི་དེ་ནས་ངེད་ཀྱི་ཡང་རྒྱབ་ལྗོངས་དང་ཆབ་སྲིད་འདི་ངས་ཁག་པོ་ཤེས་ཀྱི་མ་རེད་ད། ག་རེ་སྐབས་དུས་མི་ཡོང་ནས་ཁོ་རང་སོ་སོ་ངོས་ནས་ཡག་པོ་མཐོང་ཡོད་མེད་སྐོར་སྐད་ཆ་བཤད་དགོས་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད་མ་ཤེས་ར། གཞན་པ་སོ་སོ་གི་དགའ་ས་དང་མ་དགའ་ས་དང་ཡང་སོ་སོ་ལ་ཡག་པོ་བྱུང་ཡོད་མེད་སྐོར་ལ་ངས་ཁ་བཤད་དགོས་མ་རེད། དབུས་གཞོན་ནུ་ནང་ལ་ལས་ཀ་བྱེད་མྱོང་བ་དང་དེ་འདྲའི་ཁག་པོ་ཞིག་ཡོད་མ་རེད་ར། ཡིན་ན་ཡང་ཏན་ཏན་ཅིག་ང་དཔེར་ན་ཆ་བཞག་ན་མཐོ་སློབ་སྐབས་སུ་ལ་བེ་ལ་ཀུ་པི་ལ། ད་ལྟ་དབུས་གཞོན་ནུ་གི་སེན་ཊེག་སི་མི་ཊིང་ཅིག་ཚོགས་རེད། དེ་སྐབས་སུ་ང་རང་མཐོ་སློབ་ཡིན་པ་སྐབས་སུ་ལ་འཛུལ་ཞུགས་བྱེད་མྱོང་ར། དེ་སྐབས་སུ་ལ་ཅིག་ཚོགས་གཙོ་གི་སྐལ་བཟང་ཕུན་ཚོགས་ལགས་ཀྱིས་བཀའ་མོལ་གནང་སྟངས་ཅིག་རེད། དེ་གའི་ཧང་སང་ཡ་ར་ཡག་པོ་མཐོང་གི་འདུག་དེ་རིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁོ་རང་ཨ་ནི་སྤྱི་འཐུས་ནང་ལ་ཡང་ལངས་ཀྱི་ཡོད་ལབ་དུས་ང་རང་ངོས་ནས་དཔེ་དགའ་པོ་བྱུང་སོང་ར། འགོ་ནས་ཁོ་རང་གིས་སྐད་ཆ་བཤད་རྒྱུ་དེ་གི་ཉན་ར་བ་ཁོ་རང་ར། ཨ་ནི་ད་གལ་སྲིད་སྤྱི་འཐུས་ཐོབ་ནས་སྤྱི་འཐུས་ཆགས་ཡོད་ན་ར་འདི་ལས་ཅིག་ད་ཕྱག་ལས་གནང་སྟངས་རེད། ཅིག་བཀའ་མོལ་གནང་སྟངས་རེད། འགོ་ནས་མར་ཉན་ར་ར། དམིགས་བསལ་ད་ལྟ་2008་དེ་བ་ཡིན་བསམ་སོང་། རྡ་རམ་ས་ལ་ནང་ལ་ར་ག་ལ་ལྡི་ལི་ལ་བོད་མི་ཚོ་གི་ག་ལ་ད་ཞི་བའི་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་ཞིག་གནང་ར། དེ་སྐབས་སུ་ལ་ཁོ་རང་གིས་སྐད་ཆ་བཤད་རྒྱུ་ཅིག་ར། ད་ངས་ཚིགས་བཅད་དེ་ཏག་ཏག་གང་ཟག་ག་རེ་ཡིན་མིན་དྲན་གྱི་མི་འདུག་ཅིག་བྱ་ཕོ་ཡིན་ན་བྱ་ག་རེ་བྱ་མོ་ཡིན་ན་སྒོ་ང་བཏང་ཡ་དུས་ཚོད་རེད། བྱ་ཕོ་ཡིན་ན་སྐད་རྒྱག་ཡ་དུས་ཚོད་རེད་ལབ་ཡ་འགྲོ། དེ་འདྲ་གི་བཀའ་མོལ་གནང་བ་ཅིག་སྤྱི་ཚོགས་ནང་ལ་ཁྱབ་བསྡད་ཡོད་རེད་ར། དེ་འདྲ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ར། སྤྱིར་བཏང་བོད་སྤྱི་པ་རེད། ཨ་ནི་བོད་མི་སྒྲིག་འཛུགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་ལ་ལམ་སྟོན་འོག་ལ་ར་འགྲོ་མཁན་ཞིག་ན་ལྟ་བ་ལངས་ཕྱོགས་ཁྱད་པར་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ལ་ཚེ་བརྟན་ཕུན་ཚོགས་ལགས་ཤག་ཀེ་ལི་ཧྥོར་ནི་ཡ། ཨ་ནི་ཚེ་བརྟན་ཕུན་ཚོགས་ལགས་ད་ནི་གཞི་རིམ་ག་རེ་བ་ད་མི་མང་གི་ངོ་རྒོལ་ལབ་རེད་ཞུ་གཏུག་ལབ་ནས་དེ་སྐབས་སུ་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་མཐོང་དེ་ད་ཧ་གོ་ཡ་ཅིག་ཆགས་ཡོད་རེད་བ། ཁོ་རང་སྤྱི་འཐུས་ནང་ལངས་ཀྱི་ཡོད་ལབ་དེ། ཨ་ནི་ཡག་པོ་མཐོང་གི་འདུག་ར། འདི་ང་འདི་སྐབས་སུ་ལ་ད་ཉིན་དེ་བ་ལ་ར། མི་མང་གི་ཞུ་གཏུག་བྱེད་པའི་སྐབས་སུ་ལ་བཀའ་མོལ་ག་འདྲས་གནང་ཡོད་མེད། གོ་སྒྲིག་ག་འདྲས་གནང་ཡོད་མེད། ད་དེ་ཚང་མ་ང་ཚོ་ཚང་མ་མཐོང་མཐོང་པ་རེད་བ། ཨ་ནི་འདི་སྤྱི་འཐུས་ནང་སླེབས་ཐུབ་ན། ལྷག་བསམ་དང་འཇོན་ཐང་ཡོད་མཁན་འདི་སླེབས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་གསུམ་པ་དེ་ལ་ར། བུད་མེད་འདྲ་བོ་ཆ་བཞག་ན་ར། བསྟན་འཛིན་ཆོས་སྐྱིད་འདྲ་བོ་རེད་ཤག་ར། ནིའུ་ཡོག་ད་ཅི་ད་བྱང་ཨ་མེ་རི་ཀ་དང་ལྷོ་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་ར་གཉིས་རེད་དོ། ད་ལོ་འོས་མི་བཞེངས་མཁན་མི་ལྔ་དྲུག་ཙམ་འདུག་ད་དཔེ་ཀམ་པི་ཊི་ཤན་འགྲན་བསྡུར་དཔེ་ཚ་བོ་འདུག་ར། ད་ཡིན་ན་ཡང་ཡག་ག་ནས་ཡག་ད་མེད་རོ། བུད་མེད་ཅིག་གི་སྐུ་ཚབ་ཅིག་དགོས་བསམ་ན་ནི་བསྟན་འཛིན་ཆོས་སྐྱིད་ཅིག་ཁ་རི་ཁ་ཐུག་འགྲོ་སྐད་ཆ་བཤད་ཤེས་མཁན་ད་དེ་འདྲ་འདུག་ར། ད་ཡིན་ན་མི་སོ་སོ་གི་ཐག་གཅོད་བྱས་ནས་ད་མེད་རོ། ཡུ་རོབ་དང་ཨ་ཧྥེ་རི་ཀ་གི་སྤྱི་འཐུས་ད་རྒྱ་གར་བསྡད་ས་རྒྱ་གར་དེ་བསམ་བློ་དེ་ར་ཡུ་རོབ་དང་ཨ་ཧྥེ་རི་ཀ་དེ་བ་གི་སྤྱི་འཐུས་ལ་བསམ་བློ་བཏང་ཡ་བྱེད་ཡ། ད་དེང་སང་སྤྱི་ཚོགས་དྲ་རྒྱ་ལ་ན་འོང་དེ་ར་ཡིན་གཅིག་མིན་གཅིག་སོ་སོ་ཕྱི་རྒྱལ་རྒྱལ་ཁབ་ལ་བསྡད་པ་མ་ར། སོ་སོ་བསྡད་ས་ག་བ་བསྡད་ཀྱི་ཡོད་ན་གནས་ཚུལ་ས་ཆ་གཞན་པ་གི་ལ་སོ་སོ་དོ་སྣང་བྱེད་ཡ་ཡོད་ར། ཡུ་རོབ་དང་ཨ་ཧྥེ་རི་ཀ་ནང་ལ་སྤྱི་འཐུས་ཕལ་ཆེར་གྱི་སྤྱི་འཐུས་གཉིས་ད་མེད་ཡོད་ཟེར་བ། དེ་འདྲ་བ་ཆ་བཞག་ན་ང་ཞེ་པོ་ཞེ་པོ་ངས་ཧ་གོ་མེད་ད་ར། ང་རང་ཧ་གོ་བ་དེ་ལབ་ཀྱི་ཡོད། བསྟན་འཛིན་དབྱངས་མཁར་ལགས་དེ་ར། ད་ནི་ག་ལ་ད་གཞི་རིམ་བོད་མི་ཞུ་གཏུག་ལབ་ན་རེད། ངོ་རྒོལ་ལབ་ན་རེད། དེ་སྐབས་སུ་ལ་བསྟན་འཛིན་དབྱངས་མཁར་གྱི་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ནང་ཐོན་ནས་ར། ཧང་སང་བཀའ་མོལ་ཡག་པོ་གནང་ཡ་རེད། གོ་སྒྲིག་ཡག་པོ་གནང་ཡོད་རེད་བ། ཨ་ནི་ཡུ་རོབ་སྤྱི་འཐུས་ནང་ལ་གལ་སྲིད་སླེབས་ཀྱི་ཡོད་ན་ནི་ང་རང་ངོས་ནས་ཡག་པོ་མཐོང་གི་འདུག་ར། འདི་ནང་བཞིན་ཆོས་ལུགས་ཀྱི་སྤྱི་འཐུས་འགྲོ་ར། སྤྱི་བཏང་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་ད་ཆོས་བརྒྱུད་སོ་སོ་ནས་གདམ་གྱི་རེད་བ། ད་ང་རང་ངོས་ནས་ད་ལྟ་ངོ་ཤེས་པ་འགྲོ་ཆ་ཝ་ར་ཎ་སི་ནས་ད་ལྟ་རྒན་ལྷག་པ་ཚེ་རིང་ལགས་ཞིག་འདུག་འོ་འདི་ད་སྤྱི་བཏང་ཅིག་ཡག་པོ་འདྲ་མཐོང་སོང་། སྤྱི་བཏང་སྤྱི་ཚོགས་ནང་ལ་ད་ལྟ་ཝ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ་ལོ་25ཕྱག་ལས་གནང་ཚར་འདུག་ཨ་ནི་སྔོན་མ་རྡོ་རྗེ་གདན་སྡེ་བ་ལ་རེད། ཅིག་བོད་ཀྱི་སྐད་ཡིག་སྒང་ལ་རེད། དེ་འདྲ་ཕྱག་ལས་གནང་ཡ་རེད། འདི་ནང་བཞིན་ད་ལྟ་ཤེས་རིག་གི་དེ་འདྲའི་སློབ་སྟོན་པ་འདི་རེད་དོ། སློབ་གྲྭ་ཁག་ནང་ལ་གཟིགས་སྐོར་འགྲོ་ཡ་རེད། ག་རེ་ཡིན་ན་རོ། ཨ་ནི་དེ་འདྲའི་ཤེས་ཡོན་ཅན་ལབ་ར་ད་ལྷག་བསམ་ཡོད་སླེབས་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། ཨོ་ད་རྐུབ་སྟེགས་དེ་ལ་སྲིད་སྐྱོང་སྒང་ལ་སྐད་ཆ་བཤད་ན་རོ། ད་སྲིད་སྐྱོང་འོས་མི་ད་དང་པོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་བྱས། གཉིས་པ་དེ་ཨ་ནི་སྐལ་རྡོར་གཡུལ་ཁ་ཚང་ལགས་དང་གཡུལ་ཁ་ཚང་། གསུམ་པ་དེ་ད་ལྟ་ང་ཚོ་རྒན་ཚེ་རིང་ཕུན་ཚོགས་རེད་བ། ད་རྒན་ཚེ་རིང་ཕུན་ཚོགས་ད་ལྟ་མུ་མཐུད་ནས་སྲིད་སྐྱོང་སྒང་ལ་བཞག་གི་ཡོད་མེད་ངས་ཏན་ཏན་ཧ་གོ་མ་སོང་། ད་ཡིན་ན་ཡང་ང་རང་མཐོང་ཚུལ་ལ་ད་ཐུག་ས་ཉེ་རང་གཉིས་ཀ་ལ་གཙོ་བོ་ཐུག་གི་རེད་བསམ་གི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཟུར་པ་སྐལ་རྡོར་གཡུལ་ཁ་ཚང་། ད་ཚང་མ་གྲ་སྒྲིག་ཡོད་རེད་བསམ་གི་འདུག་སོ་སོ་སུ་སུ་ལ་བླུག་དགོས་ཡོད་མེད་ར། ཨ་ནི་ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་ར་ཁ་སང་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་ལ་ར། ཨ་ནི་ད་ལྟ་ཕྱི་རྒྱལ་གྱི་སྐུ་མགྲོན་ཕལ་ཆེར་ཉུང་ནོར་མིན་ན་15ལྷག་གི་ཕྱི་རྒྱལ་ཁག་གི་སྐུ་མགྲོན་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་ལ་གདན་འདྲེན་ཞུས་འདུག་དེ་ཧང་སང་འཇོན་ཐང་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་སྤྱིར་བཏང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འོས་བསྡུ་སྐབས་ལ་དྲིལ་བསྒྲགས་གནང་གི་མེད་གསུང་ཡ་ད་གསུངས་ཡོད་རེད། ཡིན་ན་ཡང་འདི་སྐབས་སུ་གི་གོ་སྒྲིག་གནང་སྟངས་རེད། འདི་སྐབས་སུ་ལ་ཅིག་བཀའ་སློབ་གནང་སྟངས་རེད། ཧང་སང་གཟི་བརྗིད་ཆེན་པོ་རེད་བ། ཅིག་སྒོ་ནས་སྲིད་སྐྱོང་ཐུབ་ཀྱི་རེད་བསམ་ཡས་འདྲ་བོ་འདྲ་འདུག་རེད་བ། ད་ཡིན་ན་ཡང་ལབ་ཐུབ་མ་རེད་བ། ཨ་ནི་སྐལ་རྡོར་གཡུལ་ཁ་ཚང་འདྲ་བོ་ཆ་བཞག་ན་ད་འོས་ཤོག་གི་དྲིལ་བསྒྲགས་སྤེལ་དགོས་རེད། ས་གནས་མ་འདྲ་མ་འདྲ་ལ་འགྲོ་དགོས་རེད། སྤྱིར་བཏང་ང་རང་འདྲ་བོ་ཅིག་ག་རེ་ཧ་གོ་གི་ཡོད། དོ་སྣང་བྱུང་སོང་ལབ་ན་ར། གཡུལ་ཁ་ཚང་འདྲ་བོ་ཆ་བཞག་སྔོན་མ་བྱང་ཨོ་རོབ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད་དོ། འདི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་སོང་། འདི་སྐབས་སུ་ལ་Voice of America དང་དེ་བ་ནང་ལ་བཀའ་མོལ་གནང་དུས་སྐབས་སུ་ལ་ར་ཧང་སང་འཇོན་པོ་གནང་ར་ཅིག་བཀའ་མོལ་གནང་སྟངས་དེ་གས་ཅིག་གཞོན་སྐྱེས་ཡག་པོ་ཞིག་མཐོང་སོང་ར། ད་ཡིན་ན་ཡང་ག་རེ་ཡིན་ན་མིན་ན་ར་མི་མང་གིས་ཐག་གཅོད་བྱས་ནས་སྲིད་སྐྱོང་བདམས་ཀྱི་ཡོད་དུས་ར། ད་སུ་བདམས་ཀྱི་ཡོད་ན་ར། May the best wins ལབ་ནས་ར། སོ་སོ་ག་རེ་ཡག་ག་རེ་ཡོད་ག་རེ་ཡོད་དེ་ལ་ནི་རྒྱལ་ཁ་ཐོབ་པ་ཤོག་ལབ་ནས་ངས་ལབ་ཡ་ཡོད་ར། ངའི་ངོས་ནས་ར་དེ་ལ་བདམས་དགོས་རེད་དེ་ལ་བདམས་དགོས་མ་རེད་ལབ་ཐུབ་ཡ་མི་འདུག་ལབ་ནས་འགྲིག་གི་ཡོད་མ་ར། དེ་སོ་མི་མང་སོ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 ་གི་སོ་སོ་ག་རེ་ལ་དགའ་ཡོད་དེ་གཞི་བཟུང་ཐག་གཅོད་བྱས་ཡོད་ར། ད་ངེད་ཀྱི་ཅིག་བོད་མི་མང་སྤྱི་འཐུས་སྐབས་19པ་བྱས། སྲིད་སྐྱོང་སྐབས་17ག་ལ་ང་རང་ག་རེ་མཐོང་ཚུལ་རེད་ག་རེ་ཤེས་ཡོང་དེ་ངས་ག་ལ་དེ་ག་ལ་སྐད་ཆ་དེ་བཤད་ཡོད། བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མར་ཐུགས་རྗེ་གནང་།